ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ད། དམིགས་བསལ་གྱི་ཐའི་ལེན་ཌི་དང་ཁམ་བོ་ཌི་ཡ་གཉིས་ཀྱི་བར་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གཅིག་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་བཞིན་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་དེ་སྔོན་ཕྱི་ཟླ་7པའི་ཚེས་པ་28ཡིན་བསམ་ཞིག་ད་དེ་ལ། ཁོ་གཉིས་ཀྱི་སྲིད་བློན་དེ་ཐུག་ནས་མ་ལེ་ཤི་ཡ་ནང་ལོགས་ལ་ད་དམིགས་བསལ་གྱི་མེ་འཕེན་མཚམས་འཇོག་འོན་ཀྱང་གི་དེ་འདྲ་གི་མོས་མཐུན་འདྲ་ཅིག་བྱུང་རེད་དེ། ཡིན་པ་ཡིན་ནའི་རྗེས་ལ་དེ་ནི་ཁོ་གཉིས་གཅིག་གཅིག་ལ་ཕར་སྐྱོན་འཛུགས་བྱེད་རེས་ཀྱི་ཐོག་ནས་ད་མེ་འཕེན་བྱེད་རེས་བྱས་པ་མ་ཟད་པའི་གི་ཨ་ནི་དམག་མི་དེ་ཚོ་གདོང་ཐུག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་དེ་རིང་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཕྱི་ཟླ་7པའི་གི་ཚེས་པ་31ཉིན་མོ་དེ་ལ། ད་ཅིག་ད་ལྟ་ཁོ་གཉིས་ཀྱི་གནད་དོན་དེ་འདྲ་ཡིན་ན་ཛ་དྲག་གི་ཐོག་ནས་འགྲོ་བཞིན་པ། མ་ཚད་པའི་གི་ད་ཁོ་གཉིས་ཀྱི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་མི་ཕར་ཚུར་བསད་རྒྱུ་དང་གནས་སྤོ་གཏོང་རྒྱུ་ཡིན་ན་རྦད་དེ་ཁོ་རང་ཇེ་མང་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་མི་བསད་རྒྱུ་གི་ཐོག་ནས་བཤད་ན་མི་43ཙམ་ཅིག་བསད་པ་དང་དེ་ནས་དེ་ལས་མང་བའི་གི་རྨས་སྐྱོན་གཏོང་རྒྱུ་དེ་བཞིན་གི་ད་འབུམ་གསུམ་མ་ཟིན་ཟིན་ཙམ་གི་ད་ས་མཚམས་ལ་ཡོད་པའི་གི་ཕྱོགས་གཉིས་ཀ་གི་མི་མང་དེ་ཚོ་ཕར་ཚུར་གནས་སྤོ་བྱེད་དགོས་ཐུག་ཡོད་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཁོ་གཉིས་བར་གི་ད་གནད་དོན་ཛ་དྲག་ཇེ་ཆེར་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་ལྟ་ཁམ་བོ་ཌི་ཡ་གི་བཤད་པ་ཡིན་ན་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་གནད་དོན་དེ་ནས་བྱུང་། དེ་བྱུང་བའི་གི་རྗེས་ལ་ཨ་ནི་ཁམ་བོ་ཌི་ཡ་གི་དམག་མི་གཅིག་ད་ལྟ་ཁོ་གཉིས་ཀྱི་དྲག་རྒོལ་བྱེད་རེས་བྱས་པའི་གི་ཐོག་ནས་ཨ་ནི་ས་མཚམས་ཀྱི་ཐོག་ནས་མེ་མདའ་བརྒྱབ་ནས་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་ཤག་དེ་དང་མཉམ་དུ་དེ་རིང་གནས་ཚུལ་ཐོན་པ་ཞིག་ན་ཁམ་བོ་ཌི་ཡ་གི་དམག་མི་20ཐམ་པ་གཅིག་ཐའི་ལེན་ཌི་གིས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་འདུག་དེ་ནས་ས་ཆ་དེ་འདྲ་ཡིན་ན་ད་ལྟ་ཆོམ་ཐ་ལབ་ཡ་གི་ས་ཆ་ཅིག་འདུག་དེ་ནས་ཨ་ནི་ཅིག་ཁམ་བོ་ཌི་ཡ་གི་དམག་མི་20ཐམ་པ་གཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་ཤག་དེ་ཙམ་པ་ད་འཛིན་བཟུང་བྱས་ནས་འཛིན་བཟུང་བྱས་པའི་རྗེས་ལ་ད་དམག་མི་དེ་ཚོ་དམ་དྲག་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བྱས་པའི་གི་ཁྲོད་ནས་ཨ་ནི་དམག་མི་གཉིས་ཤི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་དམག་མི་ཤི་ཚར་འཇོག་གི་རོ་དེ་གཉིས་ན་ད་ལྟ་ཁམ་བོ་ཌི་ཡ་ནང་ལ་ཚུར་གཏོང་ཟིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་བསྟུན་གྱི་ཁམ་བོ་ཌི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ད་ལྟ་ཐའི་ལེན་ཌི་གི་དམག་མི་མང་པོ་ཅིག་ཁོ་རང་ཚོ་གི་ཁམ་བོ་ཌི་ཡ་གི་ས་ཐོག་ལ་འཛུལ་ནས་ས་མཚམས་ནས་ཨ་ནི་རྦད་དེ་དམག་མི་དྲུག་བདུན་ཙམ་ཅིག་ཆུ་ཚོད་10ཡས་མས་ཙམ་ལ་དེར་བསྡད་ནས་རྩ་བ་ཉིད་ནས་ཕར་འགྲོ་རོགས་མ་བྱས་པ་གི་ད་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ཐའི་ལེན་ཌི་གི་ག་རེ་བཤད་གི་འདུག་ཟེར་ན་ཨ་ནི་ཁོ་རང་ཚོ་གི་དམག་མི་དེ་ཚོ་བཟུང་ཡོད་པ་ངོས་ལེན་བྱས་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་གི་དམག་མི་དེ་ཚོ་ཡིན་ན་དམིགས་བསལ་གྱི་ད་ཅིག་ཟ་མ་དང་དེ་བཞིན་གྱི་སྨན་བཅོས་ག་རེ་དགོས་པ་ཡིན་ན་དེ་ཚོ་ཚང་མ་ཁོ་རང་ཚོ་གིས་ཨ་ནི་ཅིག་ད་མཐུན་རྐྱེན་སྦྱོར་བཞིན་པ་དེ་འདྲ་གི་འོག་ལ་ཡོད་ཟེར་དེ་འདྲ་བཤད་ཤག་དེ་དང་མཉམ་དུ་ལ་ཨ་ནི་ཐའི་ལེན་ཌི་གིས་ག་རེ་བཤད་གི་འདུག་ཟེར་ན་ད་དམག་མི་ལྷག་མ་18དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་ད་ཆི་ཟེར་གི་རེད་ཕར་གཏན་འཇགས་བྱུང་ཚར་བའི་གི་རྗེས་ལ་མ་གཏོགས་པའི་གི་ཨ་ནི་དེའི་གི་སྔོན་ལ་ཕར་ཆི་ཟེར་གི་རེད་གོ་གློད་ཡ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་དེ་བཤད་ཡོང་དུས་དེ་ཡིན་ཙང་པ་ད་ལྟ་ཐའི་ལེན་ཌི་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་གཉིས་བར་གི་དམག་འཁྲུག་དེ་རྦད་དེ་གཏན་འཇགས་ཀྱི་ཐོག་ནས་ཨ་ནི་ཅིག་མཚམས་འཇོག་མ་བྱུང་བར་དུ་ལ་ཐའི་ལེན་ཌི་གིས་འཛིན་བཟུང་བྱས་པའི་གི་ཁམ་བོ་ཌི་ཡ་གི་དམག་མི་18ཐམ་པ་དེ་གློད་གི་མེད་ཟེར་ནས་དེ་འདྲ་ཅིག་བཤད་ཤག་ད་དེ་དང་འབྲེལ་བའི་གི་ཁམ་བོ་ཌི་ཡ་གི་དམག་མི་དེ་ཚོ་ངེས་པར་དུ་གློད་དགོས་ཚུལ་དེ་མ་གློད་པ་ཡིན་ན་ཨ་ནི་ཁོ་གཉིས་བར་གི་ད་ལྟ་གི་ཛ་དྲག་འགྲོ་བཞིན་པ་འདི་ད་དངོས་སུ་དམག་འཁྲུག་ཆེན་པོ་ཅིག་གི་ནང་ལོགས་ལ་འགོ་བཙུགས་རྒྱུ་ཐེ་ཚོམ་མེད་པའི་གི་དེ་འདྲ་གི་ཉེན་བརྡ་ཟེར་ན་རེད་རེ་སྐུལ་ཟེར་ན་རེད་དེ་འདྲ་ཅིག་བཏང་འདུག་སྟེ། ཡིན་པས་ནི་ད་དེ་ལ་ཐའི་ལེན་ཌི་གིས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གི་དམག་འཁྲུག་མཚམས་འཇོག་རྦད་དེ་མ་བྱུང་བའི་བར་དུ་ལ་ཨ་ནི་ཅིག་དེ་ཚོ་གློད་གི་མིན་ཚུལ་གི་དེ་འདྲ་གི་སྐད་ཆ་བཤད་ནས་ད་ཁོ་གཉིས་ཀྱི་ཆི་ཟེར་གི་རེད་ཁོ་གཉིས་བར་གི་རྩོད་རྙོག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཁོ་གཉིས་བར་ད་དམིགས་བསལ་མེ་འཕེན་མཚམས་འཇོག་ཏུ་མ་བྱུང་བའི་དེ་འདྲ་གི་གནས་ཚུལ་སླེབས་ཡོང་དུས་དེ་ནས་འདི་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གི་ཡིན་ན་དེ་སྔོན་ཁོ་གཉིས་ཀ་ཐོག་ལས་དམིགས་བསལ་གི་སྒོ་ཁྲལ་དང་འབྲེལ་བའི་གི་ཁོ་རང་གི་འཇིགས་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གཏོང་རྒྱུ་ཆགས་བསྡད་ཡོད་རེད་དེ། ད་རུང་ཡིན་ན་དེ་འདྲ་རེད་དེ་ཡིན་པ་ཡིན་ནི་ད་དེ་ལ་མ་ལྟོས་པ་ཁོ་གཉིས་ཀ་གི་ད་གནད་དོན་དེ་ཛ་དྲག་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་ལ་དམིགས་བསལ་གི་ད་ལྟ་ཁམ་བོ་ཌི་ཡ་གི་དམག་མི་དེ་ཚོ་ཚུར་གློད་ཡ་ལ་དེ་ལ་དམིགས་བསལ་གི་བར་འདུམ་བྱས་ནས་ཤུགས་རྒྱབ་བསྡད་མཁན་དེ་མ་ལེ་ཤི་ཡ་ཡིན་པ་དེ་འདྲ་བཤད་གི་འདུག་མ་ལེ་ཤི་ཡ་གི་དེ་གི་ཐོག་ལ་ད་ལྟ་ལས་ཀ་བྱས་ནས་དམིགས་བསལ་གི་དམག་མི་དེ་ཚོ་གང་བྱུང་ཅི་བྱུང་གི་ཐོག་ནས་ཕར་གློད་ཐུབ་ཡ་ལ་འབད་བརྩོན་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་དེ་མ་གློད་པ་ཡིན་ན་ཁོ་གཉིས་བར་གི་གནད་དོན་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་ཟེར་ན་མི་འདུག་གནས་སྟངས་ཇེ་སྡུག་ཅིག་མ་གཏོགས་འགྲོ་རྒྱུ་མེད་པའི་གི་གནས་སྟངས་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་ཐོག་ནས་ད་ག་རེ་ལབ་དགོས་རེད། ཁོ་གཉིས་བར་གྱི་ད་ཞི་འཇམ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་འོང་ཐབས་ཀྱི་ཆེད་དུ་ལས་ཨ་ནི་ཁོ་རང་གི་བར་འདུམ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ན་ད་ད་ལྟ་ཐའི་ལེན་ཌི་གི་སྐད་ཆ་བཤད་སྲོལ་དེ་ཚོ་ལ་བལྟ་བ་ཡིན་ན་ཅིག་ མ་ལེ་ཤི་ཡ་གི་དེ་འདྲ་གི་འབད་བརྩོན་བྱེད་ག་བྱེད་དེ་རུ་མ་གཏོགས་པའི་གི་ཕན་ཐོགས་གང་ཡང་མེད་པའི་གི་གནས་སྟངས་འདྲ་ཅིག་ཆགས་བསྡད་པའི་དེ་འདྲ་གི་ཐོག་ནས་ཁོ་གཉིས་ཀྱི་གནད་དོན་དེ་ད་དྲག་ད་དམིགས་བསལ་གྱི་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་གནད་དོན་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡར་ལོག་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།